ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་2ཕྱི་མ་དང་། ཕྱི་ལོ་2021ལོའི་ཟླ་བ་7པའི་ཚེས་པ་12རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་རྒྱ་ནག་གཞུང་ནས་སྟེང་འགྲོ་དགོན་པའི་དགེ་འདུན་པ་བཞི་ལ་ལོ་5ནས་ལོ་20བར་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་ཀྱི་རིང་ལ་བྱང་ཆུབ་ལམ་སྒྲོན་གྱི་བཀའ་ཆོས་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར། སྦ་ར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཡོན་ཏན་གླིང་ཆོས་ཚོགས་སུ་སྦེལ་ཇམ་ནང་གི་གསར་འགོད་པ་གྲགས་ཆེ་བ་ཞིག་དང་མཇལ་འཕྲད་གནང་བའི་སྐོར། ལྷོ་ཨ་ཧྥེ་རི་ཀའི་མང་གཙོ་མནའ་འབྲེལ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སྐུ་ན་ཏཱ་ཤ་མ་ཛོན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པའི་སྐོར། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་གྱིས་ལ་དྭགས་བོད་མིའི་གཞིས་ཆགས་ཁྱོན་ཡོངས་ལ་གཟིགས་སྐོར་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་ནས་བོད་ནང་གི་བོད་མི་རྣམས་ལ་བཙན་བྱོལ་དུ་ཡོད་པའི་སྤུན་ཉེ་སོགས་ལ་འབྲེལ་བ་བྱས་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་བྱས་པ་བཅས་དང་འབྲེལ་ནས། བོད་མིའི་སྟེང་སྔར་དང་མ་འདྲ་བའི་དྲག་གནོན་ཇེ་ཆེ་དང་། གཞི་མེད་པའི་སྐྱོན་འཛུགས་ཀྱིས་དྲག་གནོན་བྱེད་བཞིན་ཡོད་སྐོར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་གསལ་ཡོད་པ་རེད། དེ་ཡང་སྙན་ཐོའི་ནང་རྒྱ་ནག་གཞུང་གིས་འདས་ལོ་2020ལོའི་ནང་དུ་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་སུ་གཏོགས་པའི་དིང་རི་རྫོང་ཁོངས་བཀྲ་ཤིས་སྟེང་འགྲོ་དགོན་པའི་ནང་སྔོག་བཤེར་གྱིས་དགེ་འདུན་པ་བཞི་ལ་དུས་ཡུན་རིང་པོའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེ་ཡང་དགོན་པའི་ནང་གློ་བུར་དུ་སྔོག་བཤེར་བྱེད་དགོས་དོན་གཙོ་བོ་དེ་2019ལོའི་སྤྱི་ཟླ་9པའི་ནང་ལྷ་སའི་ཇ་ཁང་ཞིག་ལ་རང་ལོ་46ལ་སོན་པའི་དགེ་འདུན་པ་ཆོས་རྒྱལ་དབང་པོ་ཞུ་བ་ཞིག་གིས་ལག་ཐོགས་ཁ་པར་ལུས་པ་དང་། ཁ་པར་དེ་ནང་ཕན་ཚུན་འཕྲིན་ཐུང་གཏོང་རེས་བྱས་པ་ཁག་ཅིག་ཐོན་ཡོད་པ་དེ་དག་ནི་ས་གནས་གཞུང་གི་ཁྲིམས་འགལ་ཡིན་ཚུལ་བཤད་ཡོད་པ་རེད། ཁ་པར་བདག་པོ་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་ནི་སྟེང་འགྲོ་དགོན་པའི་ལས་ཀྱི་སྣེ་མོ་བ་ཞིག་ཡིན་པ་དང་། ཁོང་གིས་2015ལོར་བལ་ཡུལ་ནང་ས་ཡོམ་བྱུང་སྐབས། བལ་ཡུལ་བོད་མི་རྣམས་ལ་ངལ་སེལ་རོགས་རམ་སླད་དངུལ་བསྐུར་བའི་འཕྲིན་ཐུང་ཁག་ཁ་པར་ནང་ནས་ཐོན་པ་དང་། རྒྱུ་མཚན་དེ་ལ་བརྟེན་ནས་ལྷ་ས་གྲོང་ཁྱེར་གྱི་ཉེན་རྟོག་པས་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་འཇུ་བཟུང་གིས་རྡུང་རྡེག་དང་དྲི་རྩད་ཤུགས་ཆེ་བྱས་ཡོད་པ་མ་ཟད། དགེ་འདུན་པ་ཁོང་གི་གྲོང་ཚོ་གྲ་ནང་དང་དེའི་ཉེ་འདབས་སུ་ཡོད་པའི་སྟེང་འགྲོ་དགོན་པ་བཅས་ལ་སྔོག་བཤེར་བྱས་ནས། མཐར་བཙན་བྱོལ་དུ་འབྲེལ་བ་བྱས་ཡོད་པ་དང་། བལ་ཡུལ་དུ་ས་ཡོམ་གྱི་ངལ་སེལ་སླད་རོགས་དངུལ་མཁོ་སྤྲོད་བྱས་ཡོད་པ། ད་ག་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཉར་ཡོད་པའི་དོགས་གཞིའི་འོག་བོད་མི་20ཐམ་པ་འཛིན་བཟུང་བྱས་ཡོད་པ་རེད། ལྷག་པར་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་སྔོག་བཤེར་བྱས་པའི་རྗེས་སུ། ཉིན་གྲངས་གསུམ་གྱི་རྗེས་ལ་སྟེང་འགྲོ་དགོན་པའི་དགེ་འདུན་པ་བློ་བཟང་བཟོད་པ་ལགས་ཞུ་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་གི་ནང་མི་དང་ཡུལ་མིའི་སྟེང་ལ་བྱ་སྤྱོད་ངན་པ་སྤེལ་བར་ངོ་རྒོལ་མཚོན་ཆེད་དུ་རང་སྲོག་བཅད་ཡོད་པ་རེད་འདུག་གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གཞུང་ནས་ས་གནས་ཀྱི་དྲ་རྒྱ་ཡོངས་རྫོགས་བཀག་སྡོམ་ཡང་བྱས་ཡོད་པ་རེད་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་ཁྲིམས་བཤེར་མ་བྱས་པའི་དགེ་འདུན་པ་གཞན་རྣམས་ཟླ་གྲངས་ཁ་ཤས་རྗེས་སུ་གློད་གྲོལ་བཏང་འདུག་པ་དང་། དེ་ཡང་ཁོང་རྣམས་ལ་སླད་ཕྱིན་ཆབ་སྲིད་ཀྱི་ལས་འགུལ་གང་ཡང་སྤེལ་རྒྱུ་མིན་པའི་ཁས་ལེན་ཡང་བྱས་བཅུག་ཡོད་པ་རེད་འདུག་ཕྱི་ལོ་2020ལོའི་ཕྱི་ཟླ་9པའི་ནང་གཞིས་ཀ་རྩེ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་གསང་བའི་ངང་རྒྱུ་མཚན་གང་ཡིན་གསལ་ཁ་མེད་པར་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་བརྩིས་པའི་དགེ་འདུན་པ་བཞི་ལ་བཙོན་འཇུག་ཁྲིམས་ཐག་ཧ་ཅང་ལྗིད་པོ་བཅད་ཡོད་པ་དང་། དེ་ཡང་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་ལ་ལོ་20བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། ད་ག་ནང་བཞིན་རང་ལོ་43ལ་སོན་པ་བློ་བཟང་སྦྱིན་པ་ལགས་ལ་ལོ་ངོ་19གི་བཙོན་འཇུག་ཁྲིམས་ཐག་རང་ལོ་36ཡིན་པའི་ངག་དབང་ཡེ་ཤེས་ལགས་ལ་ལོ་5འི་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་པ་དང་། རང་ལོ་64ལ་སོན་པ་ནོར་བུ་དོན་གྲུབ་ལགས་ལ་ལོ་17གྱི་བཙོན་འཇུག་ཁྲིམས་ཐག་བཅད་པ། དེ་ཡང་ཁོང་ནི་ཉེན་རྟོག་པའི་རྡུང་རྡེག་མནར་གཅོད་ཤུགས་ཆེ་རྐྱེན་གྱིས་རྨས་སྐྱོན་ཚབས་ཆེ་བཟོས་ཡོད་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གཉིས་ཀྱི་རིང་ལ་བྱང་ཆུབ་ལམ་གྱི་སྒྲོན་མེ་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག་དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་པ་དང་ལ་དྭགས་དགོན་པའི་ཚོགས་པ། ཁྲིག་སེ་རིན་པོ་ཆེ་བཅས་ནས་གསོལ་འདེབས་ཞུས་པ་བཞིན། སང་ཉིན་ཕྱི་ཚེས་13དང་14བཅས་ཉིན་གྲངས་གཉིས་ཀྱི་རིང་ལ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་གྱི་སྒྲོན་མེ་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུ་རེད་འདུག་དྲ་ཐོག་བཀའ་ཆོས་འདི་བཞིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10པ་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱ་ཁག་དང་ངོ་དེབ་ཐོག་ལ་ཐད་ཀར་རྒྱང་སྲིང་ཞུ་གནང་རྒྱུ་རེད་འདུག་ཡང་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦེལ་ཇམ་གྱི་ཧུའུ་ས་གནས་སུ་རྟེན་གཞི་བྱས་པའི་ཡོན་ཏན་གླིང་བོད་ཀྱི་ནང་བསྟན་ཆོས་ཚོགས་སུ་ སྦེལ་ཇམ་ཕི་ལེ་མི་ཤམ་ཌཆ་སྐད་ཡིག་ཐོག་གི་ཚགས་ཤོག་གྲགས་ཅན། The Standard་ཞེས་པའི་གསར་ཁང་གི་གསར་འགོད་པ་དང་མཇལ་འཕྲད་ཀྱིས་བོད་དོན་གོ་རྟོགས་སྤེལ་ཐབས་གནང་ཡོད་པ་རེད། སྤྱིར་གོང་ཞུས་ཆོས་ཚོགས་སུ་དེང་སྐབས་ཉིན་གྲངས་ལྔའི་རིང་ལ་ཞི་གནས་སྒོམ་ཚུལ་གྱི་ལས་རིམ་བསྐྱངས་བཞིན་ཡོད་པ་དང་། དུས་སྐབས་དེ་དང་བསྟུན་རེས་གཟའ་པ་སངས་ཉིན་སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྦེལ་ཇམ་གྱི་The Standard་གསར་ཁང་གི་གསར་འགོད་པ་ལྕམ་སྐུ་ཇི་ནེལ་ནཱཐ་བཟའ་མི་གཉིས་ཀ་མཇལ་འཕྲད་དུས་ཚོད་བཟོས་ཏེ། དང་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཉེ་བའི་འཁྲུངས་སྐར་མཛད་རིམ་ནས་འགོ་འཛུགས་ཀྱིས་རིམ་པས་སྐུའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ངོ་སྤྲོད་ཞུས་པ་མ་ཟད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་བར་སྐུ་ཚེ་ཧྲིལ་བོར་བསྐྱངས་པའི་མཛད་རྗེས་ཁག་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་དབུ་ཁྲིད་རྣམ་པ་དང་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་བླ་ཆེན་རྣམ་པ། ད་ག་ནང་བཞིན་ཚན་རིག་པ་དང་མི་མང་དཀྱུས་མ་བཅས་རྒྱབ་ལྗོངས་གང་ཡིན་རུང་མཇལ་འཕྲད་སྐབས་སུ་མིའི་བཟང་པོའི་རིན་ཐང་གོང་འཕེལ་མཛད་གང་ཐུབ་མཛད་བཞིན་ཡོད་པ་དོན་གཅོད་རང་ཉིད་ནས་དངོས་སུ་མཇལ་མྱོང་ཡོད་པ་བཅས་ངོ་སྤྲོད་ཞུས་གནང་འདུག། ཕྱོགས་མཚུངས་གསར་འགོད་པས་བོད་རྒྱའི་གནད་དོན་སྐོར་ལ་ཤེས་འདོད་གནང་བ་བཞིན། དོན་གཅོད་ནས་བོད་ཀྱི་ཆབ་སྲིད་གནད་དོན་སྐོར་ལ་ངོ་སྤྲོད་ཞུས་པ་དང་ཆབས་ཅིག་༧གོང་ས་མཆོག་གིས་ཡོ་རོབ་མཐུན་ཚོགས་ཀྱི་དགོས་དམིགས་དང་ལས་དོན་སྤེལ་ཕྱོགས་ལ་ཡིད་སྨོན་རྒྱ་ཆེ་མཛད་ཀྱི་ཡོད་སྐོར་ཞུས་ཤིང་། དེ་ནི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད་སྐོར་གསུངས་གནང་འདུག། གཞན་ཡང་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྐོར་ད་ག་ནང་བཞིན་༧གོང་ས་མཆོག་གི་ཆབ་སྲིད་སྐུ་དབང་རྩིས་སྤྲོད་མཛད་ཕྱོགས་སོགས་ངོ་སྤྲོད་ཞུས་འདུག། རེས་གཟའ་པ་སངས་ཉིན་ལྷོ་ཨ་ཧྥེ་རི་ཁའི་མང་གཙོ་མནའ་འབྲེལ་ཚོགས་པའི་གྲོས་ཚོགས་ཤོག་ཁག་འགན་འཛིན་ལྕམ་སྐུ་ན་ཏཱ་ཤ་མ་ཛོན་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་འདུག། འཚམས་འདྲིའི་གསུང་འཕྲིན་ནང་ངས་སྐུའི་འཁྲུངས་སྐར་དུས་ཆེན་གྱི་གོ་སྐབས་འདི་བརྒྱུད། མགོན་པོ་གང་ཉིད་ཧ་ཅང་འཕྲོད་བཞེས་བཟང་པོ་དང་སྤྲོ་སྣང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ང་ཚོས་༧གོང་ས་མཆོག་དང་ལྷན་དུ་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གང་མང་ཞུ་ཐུབ་པའི་སྨོན་ལམ་འདེབས་རྒྱུ་ཡིན་ཞེས་གསུངས་ཤིང་། ཁོང་གིས་ཆབ་སྲིད་ཚོགས་པ་སྤྱི་དང་ལྷག་པར་དུ་རང་ཉིད་སྒེར་གྱི་ངོས་ནས་སྐུའི་འཁྲུངས་སྐར་དུས་ཆེན་ལ་དགའ་ཚོར་ཆེན་པོའི་སྒོ་ནས་འཚམས་འདྲི་ཞུ་རྒྱུ་ཡིན་ཞེས་འཁོད་འདུག། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གྲོང་སྡེ་ཡོངས་ལ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་བོད་མིའི་ལ་སྤྱིའི་ལས་ཁུངས་ནས་རེ་སྐུལ་ཞུས་དོན་ལྟར། ཕྱི་ཟླ་7པའི་ཚེས་པ་9ཉིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གྲོང་སྡེ་ཡོངས་དང་། ཁྱབ་ཁོངས་དགོན་སྡེ་ཁག་གསུམ། ལ་སྤྱི་ལས་ཁུངས། ས་གནས་འཕྲོད་བསྟེན་ཡན་ལག་སྨན་ཁང་། མཉམ་འབྲེལ་སོགས་ལ་འཚམས་གཟིགས་གནང་ཡོད་པ་མ་ཟད། མི་མང་གི་བདེ་སྡུག་དཀའ་ངལ་ཁག་ལ་ཐུགས་ཞིབ་དང་འབྲེལ་དཀའ་ངལ་ཁག་སེལ་རྒྱུའི་ཁས་ལེན་ཞུས་གནང་འདུག། སྐབས་དེར་སྡེ་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་དང་ལྷན་དུ་ལྷན་ཁང་འདྲ་མིན་བཞི་ནས་འབྲེལ་ཡོད་ལས་སྣེ་རྣམ་པ་དང་ཁྲལ་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་ཕྱག་རོགས་བཅས་ཕེབས་གནང་སྟེ། ས་གནས་བོད་མིའི་དཀའ་སྡུག་གསན་ཞིབ་ཀྱིས་དཀའ་ངལ་ཁག་སེལ་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད། འཚམས་གཟིགས་གྲུབ་པའི་རྗེས་ལ་ལ་སྤྱི་ལས་ཁུངས་ནས་གུང་ཚིགས་འདེགས་འབུལ་ཞུས་གནང་འདུག། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་ཞུ་མཚམས་བཞག་གི་ཡིན། སང་ཉིན་གྱི་ལས་རིམ་ནང་བསྐྱར་དུ་མཇལ་ཆོག།